ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡང་རྒྱུན་རིང་པོ་ཅིག་བི་ཌིའོ་བཟོ་ཡ་རག་མ་སོང་ཨ། ཨ་ནི་ངས་དེ་རིང་ཡང་བི་ཌིའོ་གསར་པ་ཅིག་བཟོས་བཞག་ན་བསམ་སོང་བ། ད་ང་དེ་རིང་སློབ་ཚན་གྱི་ཆ་ཤས་ཅིག་ཆུང་ཆུང་ཅིག་རེད་བ། Rocket Equation ཟེར་དོ། ང་ཚོ་མེ་ཤུགས་འཕུར་མདའ་དེ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་འདི་གི་ཨང་རྩིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་བ། འདི་ངས་རྒྱབ་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་གཅིག་ན་མཉེས་པོ་ཡོང་གི་རེད་དེ། ག་ཟེར་ན་ཁོ་ཨིན་ཊ་རེ་སི་ག་ལབ་ད་ཁོ་དཔེ་འདི་ཡོད་རེད་ད། ག་ཟེར་ན་ཨིན་ཊ་རེ་སི་ཊིང་ཚ་བོ་རེད་ཅིག་ཡོད་རེད་ད་ཁོ། རེད་བ། ད་དང་པོ་ཉིད་ལ་བོད་པའི་གི་རོ་ཀེཊ་ལབ་དེ་ལ་མེ་ཤུགས་འཕུར་མདའ་ཡིན་ནས་ཟེར་གྱི་འདུག་ཡང་ཚིག་དེ་གཙོ་བོ་དེ་རིང་བི་ཌིའོ་བཟོ་དགོས་དེ་ཚིག་བསྒྱུར་ཡས་ཅིག་འདུག་བ། འདི་ངས་པར་ཕེཀ་བསྒྱུར་བཞག་བསམ་གྱི་ཡོད་རེད། ད་མེ་ཤུགས་འཕུར་མདའ་ཟེར་མེ་གི་ཤུགས་ཀྱིས་ཨ་ནི་ཁོ་ཡར་འཕུར་གྱི་འདུག་ཟེར་གྱི་ཡོད་རེད། ད་མེ་ཤུགས་འཕུར་མདའ་ཟེར་དེ་ག་ལ། ད་དེ་འདྲའི་འདྲ་བོ་ཅིག་རང་རེད། ད་ཨང་རྩིས་ཀྱི་ཐོག་ནས་ན་ཕི་ཟིག་སི་གི་ཐོག་ནས་ད་གཙོ་བོ་ད་ང་ཚོ་འདི་འཛམ་བུ་གླིང་འདི་ན་ག་རེ་བྱས་པ་ཡིན་ནའི་གི་ད་ཕི་ཟི་ཀལ་སའེན་སི་ཟེར་གྱི་ཡོད་རེད། ད་ཕྱི་དངོས་པོ་གི་ཐོག་ནས་ནང་སེམས་ཀྱི་ཐོག་ནས་སྐད་བཤད་ཡོད་མ་རེད། ང་ཚོ་ཕི་ཟིག་སི་ཟེར་དེ་ཕྱི་དངོས་པོ་གི་སློབ་སྦྱོང་བྱས་ཙང་ཕི་ཟིག་སི་གི་དང་ཨང་རྩིས་ཀྱི་ཐོག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོའི་འཛམ་བུ་གླིང་འདི་ན་ལས་ཀ་བྱ་བ་ག་འདྲས་བྱས་ཡོང་། དངོས་པོ་ག་འདྲས་བྱས་ཡོང་། དེ་ལ་ང་ཚོ་གི་ཨང་རྩིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་མེད་པ། ཨི་ཀུ་ཨེ་ཤན་མེད་པ་རྩ་བ་ཉིད་ནས་མེད་ཟེར་གྱི་ཡོད་རེད་ད། ད་ངས་དེ་རིང་རྣམ་པ་ཚོ་ཁྱོད་མོ་ལ་རོ་ཀེཊ་ཨི་ཀུ་ཨེ་ཤན་ལབ་ཡ་ཞིག་དང་རོ་ཀེཊ་ཟེར་དེ་ག་འདྲས་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཁྱོད་རང་ཚོ་ཡ་མཚན་གྱི་དེ་རོ་ཀེཊ་ཟེར་དེ་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཕལ་ཆེར་1970ཙམ་ཟེར་རེད་བ། ཨ་ནི་མི་ཕལ་ཆེར་ར་ཤན་མི་ཞིག་ཡིན་པ་ཡིན། ད་དེ་ཁོ་མིང་ཊོལ་སི་ག་རེ་ཅིག་ཟ་ག་ད་ང་དྲན་པ་བརྗེད་ཟེར་རེད་བ། ཁོས་གི་གང་ལྟར་ཨི་ཀུ་ཨེ་ཤན་ཅིག་བཟོས། ད་མེཐ་དེ་ང་ཚོ་བོད་པ་ཚོ་མང་ཆེ་མེཐ་ཕོར་མུ་ལ་ལབ་ཡོད་བ། ཨང་རྩིས་ཀྱི་ཕོར་མུ་ལ་ཅིག་བཟོས་བཞག་རེད། ཨང་རྩིས་ཀྱི་ཕོར་མུ་ལ་ཅིག་བཟོས་རེད། ཨ་ནི་ཕོར་མུ་ལ་འདི་གི་ད་ལྟ་བར་དུ་ད་རོ་ཀེཊ་ཚང་མ་ད་ད་ལྟ་དམག་རྒྱག་ར་མ་ཚང་རོ་ཀེཊ་ལིངས་སུ་གྱུར་པ་དེ་ཁོ་རང་གི་ད་ལྟ་ཕོར་མུ་ལ་དེ་ལ་བེ་སི་བྱས་ནས་བཟོ་བ་རེད། ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། གང་ལྟར་མེ་ཤུགས་འཕུར་མདའ་རེད་བ། ད་བེ་སི་ངའི་རོ་ཀེཊ་དེ་འགྲེལ་བཤད་རྒྱག་ཡ་ལ་ད་ལྟ་སེ་ཊརན་ཕའིབ་ལབ་ཡ་ཅིག་ཡོད་རེད། ད་དེ་ད་ལྟ་བར་དུ་well measured, right? ཚད་ཏག་ཏག་ཞུ་ཡོད་པ་ཁོ་རང་ཧ་ལས་པའི་གི་ཡག་པོ་རུ་ཅིག་བརྩིས་འདུག་བ། ར་ད་སྤྱིར་བཏང་རོ་ཀེཊ་ཟེར་དེ་ག་འདྲས་ལས་ཀ་བྱེད་དགོས་རེད་ར། ད་ཡང་འདི་ད་སི་པེ་སི་ཁ་རེཕ་ལབ་ནས་འདི་སྐོར་ད་སི་པེ་སི་ཁ་རེཕ་ལབ་ནས་ད་སི་ཊར་ལིང་གི་བེད་སྤྱོད་བྱས་ཚོ་རེད། ད་ག་ནང་བཞིན་གྱི་ད་ད་ལྟ་ང་ཚོ་ན་ས་གི་བེད་སྤྱོད་བྱས་ཚོ་རེད། ད་འདི་ཚོ་ཁྱོད་རང་ཚོ་རྣམ་པ་ཚོ་མང་པོ་ཞེ་པོ་ཅིག་ཊི་ཝི་ནང་འགྲོ་གི་ཡོད་རེད། One, two, three ལབ་ནས་ཁོ་གནམ་ལ་འཕུར་འགྲོ་གི་འདུག་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་འཕུར་འགྲོ་གི་འདུག་བ། ད་དེ་ག་འདྲས་འདྲ་ཅིག་ཡིན་ན་བསམ་བསམ་མ་སྲིད་ཡོད་མ་རེད་བ། བསམ་སྲིད་ཀྱི་རེད་བ། བསམ་བསམ་དགོས་ཀྱི་ཡོད་རེད་བ། ད་འདི་དང་པོ་དེ་ལ་རེད་བ། ད་རོ་ཀེཊ་འདི་ཚོ་ད་ག་ནང་བཞིན་གྱི་ད་སི་པེ་སི་ཁ་རེཕ་འདི་ཚོ་མང་ཆེ་རེད་བ། ཆེན་པོ་ཞེ་པོ་ཅིག་ཡོད་ད། ཆེན་པོ་ལབ་དུས་སྒང་ལ་དཔེར་ན་བིལ་ཌིང་ལ་མ་སོང་ན་བིལ་ཌིང་ཐོག་བིལ་ཌིང་རེད་བ། ཐོག་བརྩེགས་35 34ཟེར་བ་དེ་དེ་གིས་ཀྱི་ཆེན་པོ་ཡོད་རེད་ད། ད་ཁྱོད་ཚོ་བསམ་གི་རེད་ད། ཨོ་དེ་འདྲའི་ཆེན་པོ་ག་རེ་དགོས་ཡ་ཡོད་རེད་བསམ་གི་རེད་བ། ད་མི་མང་ཆེ་གི་ད་འདི་རེད། ད་འདི་ཨིན་ཊ་རེ་སི་ཊིང་རེད། དེ་ང་ཚོ་བོད་པའི་ཕྲུ་གུ་དེ་ཚོ་མ་འོངས་པ་ལ་དེ་རི་སར་ཆི་བྱས་ནས་རེད་བ། འདི་ཆུང་ཆུང་བཟོས་ཨི་ཕེག་ཊིབ་བཟོས་ཐུབ་ན་ཨ་ནི་ཁྱོད་རང་ད་ངན་པ་ཞེ་པོ་ཆགས་ཟེར་བ། ད་འཛམ་བུ་གླིང་འདི་ན་ངན་པ་ཞེ་པོ་ཆགས་ཟེར་ད། Elon Musk is looking for you, you know? So ད་འདི་ནང་བསམ་གྱི་རེད་བ། ཨ་མ་གི་དཀོན་མཆོག་གསུམ་བིལ་ཌིང་ཐོག་བརྩེགས་35གི་ཐོག་བརྩེགས་དེ་འདྲ་ཆེན་པོ་ཡོད་པ་ཡིན་ན་ཨ་ནི་དེ་འདྲའི་ག་འདྲས་འཕུར་གྱི་ཡོད་རེད་བསམ་གྱི་རེད་བ། ད་འདི་ནང་ངས་ཁ་ཤས་ཤིག་འགྲེལ་བཤད་རྒྱག་དགོས་རེད་བ། དང་པོ་ཉིད་ལ་ངས་ཨི་ཀུ་ཨེ་ཤན་དེ་མ་སྟོན་ཉིན་ལ་རེད་བ། དང་པོ་འདི་པད་ཁོ་ར་ཐོག་བརྩེགས་34 35ཟེར་བ་དུ་ལ་པད་ཁོ་ར་ད་བླངས་ནས་བཞག་བཞག་རེད་བ། ད་འདི་ནང་ལ་ཆུང་ཆུང་ཡས་ཀྱི་སྒང་ལ་རྩེ་རྩེ་དེ་ལ་ཀེབ་སུལ་འགྲོ་ཅིག་ལ་ཆུང་ཆུང་ཅིག་ནང་ལོགས་ལ་ཨ་ནི་དེ་མི་དེ་ཚོ་བསྡད་ནས་འགྲོ་བ་ད། ཨེ་སི་ཊོ་ནོཊ་དེ་ཚོ་འགྲོ་ནས་འགྲོ་བ་རེད། ཁོང་ཚོ་ཁ་ལག་བཞག་ས་དེ་རེད་བ། ཆུང་ཆུང་ཅིག་ད་ཆུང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 ་ཅིག་ཕ་གི་ནང་ལ་ད་སི་ཊོ་རེཇ་རུམ་འགྲོ་ཡོད་རེད་ད། གཞན་པ་ཚང་མ་ག་རེ་རེད་ལབ་པ་ཡིན་ན་སྣུམ་རེད། ཕིའུལ་ཊེང་ཟེར་ད་ཨིན་ཇི་ནང་ལ་ཡིན་ན་ཕིའུལ་རེད་ད། བསམ་གྱི་རེད་ད། ག་རེ་དེ་འདྲ་ད་ག་རེ་དེ་འདྲ་ད་དཔེ་དེ་རེད་བ། བྱས་ཙང་ད་ཡར་ཁོ་ཡར་འགྲོ་དུས་སྒང་ལ། ཁོ་ཡར་འགྲོ་དུས་སྒང་ལ་ཁོ་ཡར་ཁོ་ར་ཤུགས་ཤུགས་འགྲོ་དུས་སྒང་ལ་ཁོ་ལ་སྣུམ་ཞེ་པོ་དགོས་རེད་བ། སྣུམ་དགོས་རེད་བ། བྱས་ཙང་སྣུམ་དགོས་དུས་སྒང་ལ་ག་རེ་ཟེར་ན་ཁོ་ཡར་འཕུར་དུས་སྒང་ལ་ཨ་ནི་ཁོའི་གི་གཞན་པ་ད་གང་ཚང་འདྲ་བོ་ཅིག་ད་98%འདྲ་བོ་ཅིག་ག་རེ་ཟེར་ན་ཁོ་གི་སྣུམ་རེད། བྱས་ཙང་སྣུམ་ལ་ སྣུམ་འཁྱེར་ལ་སྣུམ་འགྲོ་སོང་བཏང་དགོས་ད། འོ་ཚོད་ཟེར་ཁྱོད་རང་ཚོ་ད་གང་ལྟར་གང་ལྟར། སྣུམ་འདི་ག་རེ་ད་སོ་སོ་གི་ཕིའུལ་འདི་འཁྱེར་ལ་རེད་བ། ཨ་ནི་ཕིའུལ་མེད་པ་ཆགས་ན་ཕིའུལ་སོ་རི་ཕིའུལ་ལ་ཕིའུལ་དགོས་ད་གང་ལྟར་དོན་དག་རྡོག་རྡོག་བཤད་པ་ཡིན་ན། ད་ཕྱིས་སུ་དེང་སང་ཡར་རྒྱས་འགྲོ་ནས་ད་ཅིག་ཡོད་ར་ད་རོ་ཀེ་གི་ད་ཅ་ལག་དེ་ཚོ་མང་པོ་ཞེ་པོ་ཅིག་ཆུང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 ་བཏང་ནས་ནེ་ནོ་ཊེག་ནོ་ལོ་ཇི་ཆུང་ཆུང་བཏང་ནས་གང་ལྟར་ག་ཚོད་ཀྱི་ཅ་ཆུང་ང་བཟོས་ཐུབ་ནས་ཀྱི་དེ་ག་ཀྱི་ང་ཚོ་ག་རེ་ཟེར་དེ་ག་རེ་ཟེར་ཕིའུལ་ག་དེ་ཕིའུལ་ཉུང་ང་ཉུང་ང་འཁྱེར་དགོས་རེད་བ། ད་ག་འདྲས་ལས་ཀ་བྱེད་དགོས་རེད་ལབ་པ་ན་ཁྱོད་རང་འདི་ནས་རོ་ཀེ་འདུག་ཡར་འགྲོ་གི་རེད་བ། ཡར་འགྲོ་དུས་སྒང་ལ་ག་ཅི་ད་ཨིན་ཊེ་རེ་སི་ཊིང་དེ་འདིར་ད་དེང་སང་གི་རོ་ཀེ་འདི་ཚོ་ཚང་མ་རེད་བ། ག་འདི་འདྲས་བཟོས་ཤག་ད་ག་ལེར་ད་མལ་ཊི་སི་ཊོ་རེ་ཇི་རེད་བ། འདི་འདྲས་ང་ཚོ་ཡིན་ན་བིལ་ཌིང་ནས་མ་བཟོས་ན་ཐོག་ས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 ་བཟོས་ནས་རེད་བ། ད་ཐོག་ས་འདིའི་ཕར་ཐུག་ལ་ང་ཚོ་ལ་ཕིའུལ་འདི་ག་དགོས་འདུག་ལབ་ནས་རེད་བ། ཨ་ནི་གལ་སྲིད་ཐོག་ས་འདི་ག་འདུག་གལ་སྲིད་ང་ཚོ་ཨོར་བིཊ་ག་ལ་སླེབས་ཚར་བ་ཡིན་ན་ང་ཚོ་ཕིའུལ་འདི་ག་དགོས་འདུག་ཟེར་བ། རེད་བ། ཨ་ནི་ཕིའུལ་འདི་རྫོགས་ཚར་ན་འདི་ཊེང་འདི་མར་གཡུག་བཞག་ད། རེད་བ། ཁོ་ཆུང་འགྲོ་སོང་བ། འདི་འགྲོ་སོང་ཉུང་ང་ཡོད་རེད་བ། ད་འདི་ནས་ཡང་ཡར་འགྲོ་གི་རེད་བ། འདི་ནས་སྒོ་ནས་ཡར་ད་ཨོར་བིཊ་ལ་ཕྱིན། ཨོར་བིཊ་ནས་ཨའུཊ་ཨོར་བིཊ་ནས་ཐོན་ནས་ད་མུན་ལ་འགྲོ་གི་རེད་བ། ཡང་འདི་ནས་ཡང་ག་ཚོད་མའིལ་ཁ་ཤས་ཤིག་སླེབས་ཀྱི་རེད་བ། འདི་ནས་ཡང་ཕིའུལ་ག་ཚོད་འདི་གཡུག་བཞག་རེད་ཡང་། སོ་འདི་འདྲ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 ་བྱས་ནས་རེད་བ། མཐའ་མ་ང་ཚོ་ག་པར་འབྱོར་གི་རེད་ཟེར་ན་མུན་འབྱོར་ན་རེད། མར་སི་འབྱོར་ན་རེད་རེད་བ། ཨ་ནི་མཐའ་མ་ག་རེ་ཡ་གི་མར་སི་མུན་བར་དུ་ལ་མུན་བར་དུ་སླེབས་ཀྱི་སྣུམ་འདི་འཁྱེར། ད་མུན་ནས་མར་ཡོང་ཡས་ཀྱི་སྣུམ་འདི་འཁྱེར་རེད་བ། ཨ་ནི་འདུག་བ་རེད། གཞན་པ་ཚང་མ་རེད་བ་མེད་པ་ཆགས་ཚར་ད། ད་ཡིན་ནའི་གསར་པ་ཅིག་དེང་སང་ག་རེ་བཟོས་ཡོད་ལབ་ན་སི་ཊར་ག་ཟེར་འདི་སི་ཊར་ལིང་གི་རེད་བ། སི་ཊར་ཅིག་ག་ཟེར་འདི་ཨེ་ལོན་མཱ་སི་ཁོང་ཚོ་གི་རོ་ཀེ་ཊི་གསར་པ་ཅིག་ག་རེ་བཟོས་ཡོད་ལབ་ན། རོ་ཀེ་ཊི་གསར་པ་ཅིག་ག་རེ་བཟོས་ཡོད་རེད་ལབ་པ་ཡིན་ན། འདི་བཟོས་བཞག་རེད་ད་ག་འདྲ། ཁོང་ཚོ་གི་ཕིའུལ་མང་ཡག་ཞེ་པོ་འཁྱེར་མི་དགོས་པ་བྱས། ཡ་ནི་མ་གི་གནམ་བར་དུ་ལ་འདང་ངེས་ཅིག་འཁྱེར་བ། ཨ་ནི་ཡང་གནམ་ནས་དེ་མར་ཡང་ཁོ་ཕིའུལ་དེ་རང་འཇགས་འཁྱེར་ནས་མར་འཛམ་བུ་གླིང་ལ་ལོག་འགྲོ་ཡ། ད་འཛམ་བུ་གླིང་ལ་ལོག་འགྲོ་དུས་སྒང་ལ་མཐའ་མ་མར་ལོག་ཡོང་དུས་སྒང་ལ་རེད་བ། ཆུང་ཆུང་ཅིག་མ་གཞི་རོ་ཀེ་ཊི་ཆུང་ཆུང་ཅིག་མ་གཞི་ལོག་ཡོང་ཡ་ཡོད་མ་རེད། དེ་འདྲ་ཆེན་པོ་ཡོད་མ་རེད། རེད་བ། བྱས་ཙང་ད་དོན་དག་རྡོག་རྡོག་དེ་ངས་ག་རེ་བཤད་དགོས་རེད་ལབ་པ་ཡིན་ན། ག་ཚོད་ཀྱི་ཆུང་ང་བཟོས་ཐུབ་ན་ཡིན། ག་ཚོད་ཀྱི་རོ་ཀེ་ཊི་དེ་ག་ཟེར་ལབ་དགོས་ད། ཆུང་ང་བཟོས་ན་འདི་ག་ཀྱི་ཚགས་ཚུད་པ་ཡག་ག་ཡོད་རེད། ད་གང་ལྟར་དོན་དག་རྡོག་རྡོག་བཤད་པ་ཡིན་ན། རེད་བ། ད་འདི་ནས་རེད་བ། འོ་ད་འོ་འདི་ངས་མཚམས་སུ་ད་ངས་དེ་ཁྱེད་རང་ཚོ་ཨི་ཀུ་ཨེ་ཤན་དེ་ག་རེ་སྟོན་འོང་ན་ངས་ཧ་གོ་མེད་རེད་བ། ཨི་ཀུ་ཨེ་ངས་ད་འདི་ངའི་རྒྱབ་ལོགས་བསྡད་འདུག་བ། འདི་ཨི་ཀུ་ཨེ་ཤན་འདི་བསྡད་རེད། ད་ཕ་གི་འདུག་བ། VT ཟེར་དང་། VT ཟེར་དུས་ག་ལ་ག་སོ་ལབ་ན། ད་ཅིག་ད་ཝེ་ལོ་སི་ཊི་ཟེར་བ་ད་མགྱོགས་ཚད་དེ། ཨ་ནི་ད་རོ་ཀེ་ཊི་དེ་མར་ཅིག་ཡོད་རེད་བ། ད་རོ་ཀེ་ཊི་དེ་ཡར་འགྲོ་དུས་ག་ལ་དེ་ནས་མར་མེ་འདྲ་བོ་ཅིག་ཐོན་ཡོང་གི་འདུག་བ། ད་ཁྱེད་རང་ཚོ་རྣམ་པ་ཚོ་ཡིན་རེད། མེ་ཅིག་འདུག་བ། མེ་དེ་ཐི་ར་སི་ཊི་དེ་རེད་བ། ཐི་ར་སི་ཊི་དེ། བྱས་ཙང་མེ་དེ་མར་ཐོན་ལ་མེ་ཤུགས་དེ་མར་ཐོན་ལ་ཨ་ནི་དེ་གི་སྣུམ་རྫས་དེ་རྫོགས་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདུག་སེ་ལྟ་ན་རེད་བ། དེ་ཕོར་མུ་ལ་དེ་འདི་སིམ་པལ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་སིམ་པལ་ཞེ་པོ་ཅིག་ཡོད་རེད། འདི་ག་རེ་ཟེར་ན་ང་ཚོ་ཨང་རྩིས་ནང་ལོགས་ལ་ཅིག་ཡོད་རེད། ད་ཀལ་ཀུ་ལས་ཟེར་གྱི་སབ་ཇེཀ་ཅིག་ཡོད་རེད་བ། ཁོའི་བཀའ་དྲིན་ལ་རེད་བ། ང་ཚོ་ད་ལྟ་ཀལ་ཀུ་ལེ་ཤན་འདི་ཏག་ཏག་བྱེད་ཐུབ་པ་དཔེར་ན་ཡོད་འདུག་བ། M དེ་སྔོན་ནས་ལྗིད་ཚད་ག་ཚོད། མཐའ་མ་ལྗིད་ཚད་ག་ཚོད་ལྷག་གི་རེད་ཟེར་ཡོད་རེད་བ། ཨ་ནི་དེའི་དུས་ཚོད་ག་ཚོད་ནས་ག་ཚོད་བར་དུ་འདི་འདང་གི་རེད། དུས་ཚོད་འདི་ནས་ང་ཚོ་མར་ག་ཚོད་གཡུག་དགོས་རེད། ལོཌ་ག་ཚོད་མེད་པ་བཟོ་དགོས་རེད་ཅིག་ཡོད་རེད་བ། འདི་ཚོ་ཚང་མ་རེད་བ་ཏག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 ་ཅིག་ཡོད་རེད་ཟེར་ན། ངས་དེ་ཁྱེད་རང་ཚོ་དོ་སྣང་ཡོད་པ་ན་ངས་རོ་ཀེ་ཊི་ཨི་ཀུ་ཨེ་ཤན་འདི་འདི་ནང་བླུག་ཡ་ཐབས་ཤེས་བཏང་དགོས་རེད་བ། ཡ་ཡ་ཨོ་ཁེ།